For entertainment purpose. ཁོ་ཡོ་ཨིན་སི་ཊ་གྷ་རམ་ནང་ལ་བུ་མོ་དེ་བསྟན་ནས་ཕོ་ལོ་ཞུ་གོ་ལོ། ཁོ་རང་པཱ་ལགས་ཨ་མ་ལགས་ཡོ་རེ་སི་པེག་ཊི་མ་རེད། Minus, minus. ཁོ་ཇི་སི་ཊའིལ་འདི་སྨྱོན་པ་རེད་ལ། अचानक से बदल बदल दिया। ག་རེ་ཧོ་ཅིག་ཡོད། ཁོ་ཡོ་མིང་ག་རེ་བོས་ན་རྫིག་ཏོག་རུ། ཐོས་བསམ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཡི་བརྙན་ཐུང་ཅིག་བཟོ་བསམ་སོང་། བརྙན་ཐུང་འདི་ག་ལབ་ན་གྲོགས་ཚོ་འགྲོ་ཡོད་ད་ལོ། ཚང་མ་བ་དུ་ལྟ་ལྟ་ལོ་གྲོགས་ཆེན་པོ་ཡོད་ད། དེ་རིང་ང་བརྙན་ཐུང་འདི་ག་ལབ་ན་ངའི་བརྙན་འདི་ཨིན་སི་ཊ་གྷ་རམ་འགྲོ་བལྟས་རང་རེད། རིལ་སི་འགྲོ་བལྟས་རང་། ཨ་འོ་ན་དྲི་བ་དྲིས་ལན་འགྲོ་རྩིས་དུ་ཡང་ཨ་འོ་གྲོགས་ཆེ་ཏོག་འགྲོ་མཐོང་སོང་ཡང་། ད་ང་ཚོ་གསུམ་བུ་མོ་ར། བུ་མོ་ཡིན་པའི་ཆ་ནས་བུ་ཅིག་ལ་རེ་ཊིང་འགྲོ་སྤྲད་རེད་ཡང་། རེ་ཊིང་ལབ་ན་ཡོད་ར། ཁོ་10་ནས་10་རེད་ལབ་ད། ཁོ་10་ནས་10་ག་རེ་ལབ་ན་ཁོ་ཕྱི་རྣམ་པ་ཐོག་ནས་ཡོད་རྫིག་པོ་ཡོད་རེད། གཟུགས་པོ་ཡག་པོ་ཡོད་རེད། རྣམ་པ་ཡོད་རེད། ཚང་མ་ཚང་ཡོད་རེད་ད་ར། ཁ་མི་ན་མི་ཚང་མ་རྫིག་པོ་ཐག་ཆོད་ཡོད་རེད་ད་ལོ། 10་ནས་10་རེད། ཡིན་ནའི་ད་ཁོ་ག་ཅི་རེད་ལབ་ན་ཨ་ནི་ཨེ་འདྲ་ཨེ་འདྲ་ཅི་རེད་ལབ། ཨ་ནི་ང་ཚོས་རེ་ཊི་རེད། ཨ་ནི་རི་ཛན་འགྲོ་དེ་ད་རྒྱུ་མཚན་འགྲོ་ལབ་ཡ། ད་འོ་འདི། འོ་འདི་བྱས་ལ་ནི་ངའི་ཨ་པ་སངས་དང་ཨ་ནུ་སྒྲོལ་མ་གི་བཏང་ཡོད། ནི་ཨ་པ་སངས་དང་ཡུ་ཊུབ་ཡོད་རེད། ཚང་མ་ལོ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནུ་སྒྲོལ་མ་གི་ནི་ཡུ་ཊུབ་ཨ་ནི་མགྱོགས་པོ་ལས་འགྲོ་ཡོད་ནི་མགྱོགས་པོ་ལས་འགྲོ་ཡོད་རེད། སོ་སོ་ག་དུས་ལས་འགྲོ་ཡོད་མ་འོང་མ། ད་ཚང་མ་ལོ་འགོ་ཚུགས་ཡིན་ད། ཨ་ཁོ་10་ནས་10་རེད་ལབ་རེད་ཡོ། ཡིན་ནའི་ཁོ་ཡོ། ཁོ་རང་ཨེག་སི་སྐོར་ལ་ཡོ། ཁོ་རང་དགའ་བོ་རྙིང་པ་སྐོར་སྐད་ཆ་ག་དུས་ནས་ལབ་འདིར། ངའི་དགའ་བོ་རྙིང་པ་འདི། ངའི་དགའ་བོ་རྙིང་པ་འདི་ཨ་ནི་ལབ་འདིར་ཡོ། ག་འདྲ་བྱེད་ས། One, one, one. Two, ང་two. One. ང་ཡ་གཅིག། ཁ་ཅིག་ལག་པ་མང་པོ་ཡོད་ལ་ད་ཉོབ་སར། ར། ལ་དེ་ན་ད་ཡོ། དེ་ལག་པ་མུ་ཝ་ཨོན་ཆགས་མི་འགྱུར་རོ། མུ་ཝ་ཨོན་ཆགས་མི་འགྱུར་རོ། སྐད་ཆ་ཤེས་ཀྱི། མ་རེད། མཚམས་མཚམས་ད་ང་ཚོ་སྐད་ཆ་ཤེས་ར་ར། But you know རྟག་པར་རོ་ལ་དེ་ན་ད་ཉོབ་སར་དྲང་པོ་ཤེས་ན་ར་ཡ། མུ་ཝ་ཨོན་མ་ཆགས་འགྱུར་རོ། མུ་ཝ་ཨོན་མ་ཆགས་འགྱུར་རོ། ད་ག་སུ་ལ་ཊའིམ་པཱས་བྱེད་ཀྱི་རོ་མི་འདི་ཨེ་འགྲོ་སོ་སར། དེ་གཅིག་ལ་ན་ཡང་དེ་ཨའི་ཌི་ཡ་འགྲོ་ལེ་སར་ཁོ་ཨེག་སི་ཨེ་འདྲ་རོ་ཅིག་ད་དོ་ས་ས་མེད་རོ་ཡ། དེ་ནས་ད་ཅེ་མ་ལ་ད་དུས་ལ་འཇོག་མ་རེད་མ་རེད། སྔོན་ད་ང་ཚོ་དེ་ཨེག་སི་སྐོར་ད་ཧ་གོ་ར། ཁོ་ཨེག་སི་སྐོར་ད་སོ་སོ་སོ་སྔོན་ནས་ཚེ་ཡི་ར་ཡ། ཁོ་མ་ལ་ན་བས་ནི། དེ་རེད། ད་ཡ་ཁོ་10་ནས་10་ལ་རེད་ཡ། ནི་ཁོ་སེན་སི་ཨོཕ་ཧིའུ་མར་ཡོད་མ་ལ། བསམ་བཏང་ན་འགྲོ། དྲུག་འགྲོ་རེད་ཤི་ད་ང་དྲུག། ང་། ང་ཡང་ང་། དྲུག། ང་སེན་སི་ཨོཕ་ཧིའུ་མར་ད་ཡོད་ན་ཡང་དགོས་དགོས་ད། ན་འགྲོ་དེ་དགོས་ཡོད་ན། འདུག་ཨ་མ། ཁོ་སེན་སི་ཨོཕ་ཧིའུ་མར་ཡོད་ལབ་པ་མེད་ལེ། མེད་རེད་ལེ། མེད་ལབ་པ། སེན་སི་ཨོཕ་ཧིའུ་མར། དགོས་འདུག་ཡོད་དེ་དྲུག་དགོས། But he's 10, okay. འོ་དེ་ལས་འོ་དེ་ང་བྲིས་ད་ནི། འོ་དེ་ང་དྲུག་བྲིས། འོ་དེ་ང་དྲུག་བྲིས་ཡོད། ད་ཁོ་10་ནས་10་ལ་ར། ཡིན་ནའི་ཡོ་ཁོ་ཡོ་ཨིན་སི་ཊ་གྷ་རམ་ནང་ལ་བུ་མོ་དེ་བསྟན་ནས་ཕོ་ལོ་ཞུ་གོ་ལོ། ཨོ། Zero, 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 zero. ད་ཀུཆ་མའི་ནས། མའི་ནས། མའི་ནས། འོ་དེ་མའི་ནས། དེ་ད་ནམ་སང་མའི་ནས་ཆ་ག་ད་ཛི་རོ་ལ་ཟ་ཡ་མའི་ནས་ལ་ཟ། ང་སྟེ་ལོ་ཡོལ། ཁོ་ཅིག་ལ་ཁོ་ལ་ཆེ་ས་ན་ད་ལོ་ཡོལ་མི་འགྱུར་རོ་རེད། 10་ཡིན་ནའི་ཛི་རོ། མ་ད་གཞན་པ་ཡང་། མ་རེད། བུ་མོ་གཅིག་ཡོད་ན་ད་གར་དགོས། སོ་སོ་ལ་ཡོད་ཤོག་ད་ཚུགས་བསྡད་སར། ཛི་རོ། ཁོ་གཉིས་ད་མའི་ནས་རེད་ཟེར། མའི་ནས། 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 སོ་སོ་གོ་ཡིན་ན་ནི་མ་ཕྱི་མ་དུ་བུ་མོ་མང་ཆེ་བསམ་བློ་བཏང་གོ་ར་ད་ལེ། ར། བུ་མོ་མང་ཆེ་བ་དུ་བསམ་བློ་བཏང་གི་ད་ཨེ་འགྲོ་ཕོ་ལོ་ཕྱིན་ན་དགའ་ཡི་མ་རེད་ལ་ཡི་ད། བསླབ་བྱ། བསླབ་བྱ། ད་ཁོ་10་ནས་10་ལ་རེད་ཡོ། ཡིན་ན་ཁོ་ཉི་མ་གཅིག་འཁྲབ་མྱོང་ཡོད་རེད་ལར་ད། ཨ་ཅེ་ད་ཀེམ་གོ་མ་ཆེ་ཡིན་ན་མི་ཤེས་མ་ཡིན་གཅིག་འཁྲབ་མྱོང་ཡོད་རེད་ལར། Eight. Four འགྲོ་ཡིན་ཟེར། Four མ་རེད་ཨ་མ། ང་ཀླད་ཀོར་འགྲོ་རེད་ཤི་ད། Three, three, three མང་དྲགས་ཤི་ད། གསུམ་ད། ད་མ་ཆག་གི་འདུག་ཆ་ཡི་འདུག་བས། ང་eight. ང་ལས་ཁ་ཤས་ནས། ག་ཡིན་ན་ན་ཉི་མ་གཅིག་བྱེད་ར་ཡ། ད་ལྟ་ཡིན་ན་གཅིག་བྱེད་མ་ར་ད། ནི་ཉི་མ་གཅིག་བྱེད་ཀྱི་ད་ཁོ་རང་སི་ཊོ་རི་ཡོད་ཀྱི་ར་ཡ། ཨ་ནི་ཡང་ང་རང་ལ་ད་ག་རེ་ཡོད་མེད་ད་སོ། ཨ་ཅག་གི་ཁ་ལ་གོ་ར་ཡ་10་ར་ཡ། 10་ནས་10་དེ་བས་ལྟ་གོ་ར་ཡ་མཉམ་དུ། ང་ཀླད་ཀོར། ང་ཀླད་ཀོར་ལ་ས་ད་ཡིན། ང་ད་གསུམ་འགྲོ་རེད། གསུམ་འགྲོ་རེད། གཅིག་གཅིག་བྱས་ན་ན་གོ་ནི་ཅི་ཡོད་ད། ར། ཉོན་གཅིག་འགྲོ་རུམ་དུ་ཧོང་མ་སེན་འགྲོ་ཡིད་ཆེས་ཏིས་ཁག་པོ་ཞིག་ཟེར། ད་ཆགས་ཟེར་ད། མ་ཆགས་ཡིན་ར་ཅི་ཟེར། ཁྱེད་གཉིས་ཁོ་གཉིས་ཉེ་ར་ང་ཆགས་རེད་ཤག་ཨོ་ཁེ། ཁོ་10་ནས་10་ལ་ར། ཡིན་ནའི་ཡོ་ཁོ་ཡོ། བེ་བི་རོ་ཆུ་བོར་ཁྱོད་འགྲམ་ལ་ཡོ། ཅི་ཅ་ལག་འགྲོ་དགོས་ན་འདི་དགོས་ཡོད་འགྲོ་ཡོད་ཏིས་ཁ་ལ། ང་ཡང་ཏིས་ཆུང་དོ་རོ་ཅི། 10་ནས་10་རོ་ཡིན་ཟེར་འདི་གས། མ་ར། He's 10 ཨ་ཅག་དྲུག་ང་བརྒྱད། ཅུང་དོ་བ་ཕྱིན་ན་མོ། མ་རེད་མ་རེད། ང་རང་སྐབས་ཡང་དེ་ཆེ་དོ་ཕྱིན་དགའ་ཡོད་ང་རང་ཡང་། མ་རེད་མ་རེད། ང་རང་མདུན་ན་འདི་ཆུང་དོ་འགྲོ་ཕྱིན་ན་ཁྱད་མི་འདུག་ཡང་། ང་རང་མདུན་ཆུང་དོ་ཕྱིན་མི་རབས་ལ་དེ་སེམས་མེད་ཞུ་འགྲོ་ཡོད་འདྲ་ཕྱིན་ན་ཡང་། ང་ད་10་འགྲོ་རེད་ཤང་འགྲིག་ཏན་ཏན། ང་བརྒྱད་ད་ཡང་10་ནས་10་འགྲོ་དོ་མ་རེད་ད་ཡང་། ད་དགུ་ཆགས་སྐད། གལ་སྲིད་ཆགས་ཀྱི་འདུག་གི། ད་ཁོ་10་ནས་10་ལ་རེད་ཡ། ཡིན་ན་ཁོ་རང་པཱ་ལགས་ཨ་མ་ལགས་ཡོ་རེ་སི་པེག་ཊི་མ་རེད། མའི་ནས། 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 ཨོ་དེ། མའི་ནས། པཱ་ལགས་ལ་མ་བརྩི་ན་སུ་གང་ཅི་བརྩི་མ་རེད། སུ་གང་ཅི་བརྩི་མ་རེད། ཕ་མ་མ་བརྩི་ན་ད་བརྩི་འོ་མ་རེད། པཱ་ལགས་མ་བརྩི་ན་ཡོད་མ་རེད། པཱ་ལགས་ལ་ད་ཕ་མ་མ་བརྩི་ན་ད། མ་བརྩི་ན་ད་སུ་ལ་བརྩི། ནེ་བ་ཛུ་ལ་ག་བརྩི། མི་དེ་ཡ་ད་ཞུ་འདི་ཆེམ་ད། དེ་མེད་རེད་འོ་ན། པཱ་ལགས་ཨ་མ་རབ་སི་དང་ཏམ་ཁོ་ལ་ཡོད་ཤི་ན་ཚོ་ཆི་ན་མ་ཤི་ར་ཡ། གཞན་པ་ད་མའི་ནས། མའི་ནས། He's one ཅོ། ཨ་ལས་ཨོ་ཧེ་གཞན་པ་ཡོད་རེད། ད་ཡོ་ད་འདི་ཡོ་ཁ་ལག་ཀོན་ཌི་ཤན་འདི་ཡོ་ཅི་ཀོན་ཌི་ཤན་གང་ཚ་ཡོད་ར། ཁོ་ཡོད་རྫིག་པོ་ཡོད་ཤ་ས། ད་ཡོ་ཁོ་བརྒྱ་ཆ་1་རེད་ལེ། ད་ཧི་ཨིས་ཝན་ལ་ན་ད་ཁོ་དོ་ཉོ་ཡོད་རེད། ཡིན་ནའི་ཁོ་འདི་ཡོད་རེད་འགྲོ་ཡ། ཨ་ནི་ཁྱོད་ག་འདྲ་རོ་བརྒྱ་ཆ་སྤྲད་ས་རེད་འགྲོ་ཡ། ཡིན་ནའི་ཁོ་ཡོ་ཁྱོད་ཅི་འགྲོ་རྒྱུ་འཁྱམ་རྒྱུ་པེ་ཤ་གང་ཚ་སྤྲད་གོ་ལ་ད་ཁ་ཅིག་བརྒྱ་ཆ་ག་ཚ་སྤྲད་ས་ད་ང་ཨ་མ་ཟེར། ཨ་ནི་སྟུ་ཀོ། ཁོ་དོ་ཉོ་ཚ་ཡོད་རེད། པེ་ཤ་གང་ཚ་སྤྲད་གོ་ལ། Sorry too. ང་པེ་ཤ་མོ། ང་ལ་ཅ་ས་ཡོད་ང་པེ་ཤ་མོ། རྡོག་གོ་དེ་རེད། རྡོག་གོ་དེ། ང་ར་རྡོག་མེད་ཨ་ཡ། འོ་དེར་ད་ཡང་ང་ར་རྡོག་མེད་ཕ་ཆུ་ལྟ་བུ་རྡོག་གོ་ར་ཡ། ཕྲུ་གུ་ཡག་པོ་འགྲོ་གི་ཡོད་ར་ཡ། ལེ་ལེ། ཨོ་ཡོད་པ་གཅིག་ད་ཡག་པོ་གོ་ར་ཡ། ང་གཉིས་ཀ་རྡོག་མེད་གོ་ན། ད་ང་བརྒྱ་ཆ་ག་ཚོད་དྲན། ང་ཚང་མ་ཏི་ཡང་ཡོད་ལ་ད་ཡ། ཚང་མ་ལ་ད་པེ་ཤ་འགྲོ་བཏང་མི་འདུག་ཨ་ར་ཅོག་ས། ཊུ། ང་ད་ཊུ། ཕའིབ། འདི་ཕའིབ་ཕའིབ། མ་འདི་ད་ཇ་པན་ཀོ་རི་ཡ་ད་ཁ་འགྲོ་གི་མོ་མོ་མོ། ཨེ་ང་ཊུ་ཊུ་ཡོད་ར། ཝེ་མོ་མོ་ར་མོ་ར་ག་ཅི། ཝེ་ཁྱོད་ཝེ་ཀོ་རི་ཡ་མ་འགྲོ་གི་ཅི། ཁྱོད་ག་ཚོད། ཛི་རོ་ཡིན། Let's go. ཁྱོད་ག་ཚོད་ཡིན། ཛི་རོ་ཡིན། Let's go. ཁོ་བརྒྱ་ཆ་བརྒྱ་ཆ་པར་སི། བརྒྱ་ཆ་ལན་མ་དེ་བརྒྱ་ཆ་པར་སྐོར་གཅིག་ཤ་བར་མ་ཞིག་ར་ཡ། བརྒྱ་ཆ་མར་བསམ་ན་འགྲོ་དེ་ཡར་འགྲོ་མར་འགྲོ། བསམ་ན་སིག་ཨ་ཅག་ནག་སི། བ་དན་བ་དན་དེ་ག་རེ་བ་གཅིག་ཡ་ཡ། ང་ཡ་བརྒྱ་ཆ་7་འགྲོ། མར་ད་ཧི་ཨིས་ཝན་འགྲོ་ལ་ན། འདྲེན་ཟེར་ན་ཇ་པན་ན་འགྲོ་འགྲོ་ཡ། རྫུན་མ་ལས་བདུན་འགྲོ་སྤྲད་ཐུབ་ས་མར། ང་ད་ཡ། ལྔ་འགྲོ་སྤྲད། ག་རེ་དངོས་གནས་བསམ་བློ་གཏོང་དེ་ལས་ང་ལྔ་སྤྲད། ང་དྲུག་འགྲོ་རེད་ད། རྫུན་མ་ལས་ཀྱི། ཡང་སྲིད་ཀྱི། ཀོ་མེན་ཀོ་ར་ཁང་གིར་དེ་ག་ར་ཡ། རྫུན་མ་ལས་ངས་གཉིས་ཚེ་གྲོགས་ཆེན་པོ་བཟོས་ཞིག་ལེན་པ་བརྒྱ་ཆ་5་སྤྲད་ཡིན་ལས་རྡོག་རྡོག་ལ་ན། ད་ཡ། ད་ཁོ་བརྒྱ་ཆ་1་རེད་ལ་ད་ཡ། ཡིན་ནའི་ལར་ཡོ། ཁོ་ཞིག་སི་ཊལ་འདི་སྨྱོན་པ་རེད་ལ། ད་སི་ཊལ། ང་བརྒྱད་བརྒྱད་བརྒྱད་དགུ་བདུན། བརྒྱད་དགུ། བདུན། དགུ་ད་དགུ་བརྒྱད་དགུ་རེད་ད། དགུ་ད་མང་ཆེ་མིན་ཌྲེ་སི་ཨབ་འགྲོ་རེད་ད་ར། བརྒྱད། དོ་ཉོ་ཡོད་ན་བི་ཌྲེ་སི་ཨབ་བཟོ་ཡ། ང་བརྒྱད། ད་ཝེ་མོ་བརྒྱད་དགུ་འགྲོ་རོ་ལེ་གཅིག་ལ། ད་དགུ་དགུ། ང་བརྒྱད། བདུན། ང་བརྒྱད་བདུན་བརྒྱད་དགུ་རེད་ད། ང་ཡོད་སི་ཊལ་འགྲོ་ཡིན་འདི་སྐྱ་ས་རེད་ལེ། ད་འདི་གཙང་མ་རོ་ཡ་འདི། ཕུ་ཏོ་སྟོན། ཁུ་ལོ་རེ། རྒྱ་རྫིག་པོ་ཞོར་དུ་ཁུ་ཏུང་ཅུ་སྐྱེ་རོ་གྱོན་ལེ་རོ། ད་ཡེ་ད་ཡེ། ཆེན་ཆེན་པོ་རེད། ད་ཁོ་བརྒྱ་ཆ་1་རེད་ལ་རེད་ཨ། ཡིན་ནའི་ཁྱོད་ཡ་ད་རྩེ་རོ་ཤོ་ན་ཡ་ཁྱོད་སྡུག་ཅག་ཅེས་མཐོང་ཆུ་ཡི་མ་ལ། ཨ་སྙིང་རྗེ་ལ། ཨ་ན། ཅུ་སྤྲད་ཚར་འདུག་ཅུ་ད་སྤྲད་མི་འདུག་བས། ག་རེ་ཁོ་ཛི་རོ་རེད། ཟེར་ནས། ད་ཨ་ཅོ་ཁྱོད་ག་དུས་ནས་ད་རྩེ་རོ་ཅིག་ཤོར་ཡ་ན་ཁྱོད་ནོར་འཁྲུལ་རོ་བཟོས་ཅུ་མར་ད། ཁྱོད་ནོར་འཁྲུལ་རོ་ཨ་ཅོ་ཁྱོད་ནོར་འཁྲུལ་མར་ད། ཁ་ཤས་ཡང་ནོར་འཁྲུལ་རེད་འགྲོ་ལེ་ད་ང་ནི་ཅེས་བྱེད་མར་ད། ང་ལས་གོ། འདི་ང་འདི། ང་ལས་གོ། ཨ་ནོར་གོ་ད་གོ་མི་འདུག་ང་ན། གོ་མི་འདུག་ལས། ཁྱོད་ནོར་ན་ནོར་ལ་རེད། ང་ཨེ་འགྲོ་ལ་ངས་འགྲིག་ས། དོན་འགྲིག་ཧི། ད་ཡོ་ཁོ་རྗེ་རྗེ་འདི་རེད་ལར། དོན་ཡོད་རེད་ལར་ཡོ། ཡིན་ནའི་ཁྱོད་ལ་རྟག་པ་ག་དུས་ནས་ཀོ་མུ་ནི་ཀེ་ཤན་ལོག་རེད། ཨ་ནི་ཁྱོད་ལ་འདི་སྐད་ཆ་དམ་བཅའ་འགྲོ་ཤག་ཡིན་ན་ཏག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 ་བྱེད་ངེས་འགྲོ་ཡོ། ཁ་ཤས་ཁ་དན་ཚིག་ལ་གནས་མི་འདུག་ཡིན་ནའི་ཁོ་ཁ་དན་ཚིག་ལ་གནས་ད་བྱེད་ཀྱོ། འོ་འགྲོ་ཇོ་རེད་ལར་ཕུ། ཀྱེ། བདུན། ཁར་ངས་བརྒྱ་ཆ་ཚང་མ་ཡོད་ཐོག་ང་ཡི་བདུན། ང་ལག་པ་ཤང་ཤོས་ཡ་ང་ཡིན་ན་ང་རྡོ་མེད་ན་ཞེ་དྲག་མེད། དྲ་བོ་ཞིག་འོ་ན་ར། ང་ཡི་བདུན། རྡོ་མེད་ར་འོ་ན་ར། ང་ཡི་ཅི་ཟེར་ཏིས་ཏ་གོ་རེད། ང་ཡི་བརྒྱ་ཆ་7། ད་དྲི་བ་ལོ། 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 ད་ངས་དྲི་བ་ཞིག་ལོ། དང་པོ་ངས་དྲི་བ་ལོ་ར། ད་ང་ཚོ་ཡ་བོད་པ་བུ་བ་མིང་ཞིག་དྲན་ད་ར། མིང་དྲན་ད་ར་ཁྱོད་ཡོད་ད་མིང་ཞིག་མ་ད་ག་མིང་ཞིག་འཁོར། མིང་ཞིག་འཁོར་ད་ར་ལམ་སང་ཡོད་ཁྲུ་ཚ་དོ་མིང་ག་རེ་གི་ད་ཐུང་གི་འདུག་མིང་གཅིག་པོ་གི་ད་ག་ས་ད་རྫུན་མ་རྫུན་མ་ད། ཚུལ་ཁྲིམས། ཚུལ་ཁྲིམས་ཨ་ལས། ང་བཀྲ་ཤིས་འགྲོ་ཡོ། བཀྲ་ཤིས་རེད་ཨ་ལས་ང་ད། ཡ་མར་འཇོག་གོ་མར་ འཇོག་གོ་ང་ལ་མ་ལ་ང་ཁྲོ་གོ་ར་ཁྲོ་མ་བྱེད་སོབ་དུ་མ་ལ་ཁྲོ་མ་བྱེད་སོབ་ང་དེང་ཁ་ལ། པད་མ། པད་མ་འགྲོ་ལ་རང་གཅིག་འདུག་པད་མ་འགྲོ། ང་ཡི་འདྲ་བྱེད་ཚུལ་ཁྲིམས་དང་པད་མ་འགྲོ་ལ་རང་གཅིག་འདུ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 ག་གཅིག་ཕ་ར་ཏི་ས་ད་བུ་ཡ་མིང་ག་རེ་བོས་ན་རྫིག་ཏོག་རུ། ཐོས་བསམ། མ། ང་ཚོ་ཐོས་བསམ་ལ་འདོ་ཆོས་ཞུ་དོ་རོ། ཨོ་ཆེ། ཡ་རེ་ཀ་མང་པོ་བཏང་སོང་ཡ། འདི་ལ་བས་འདི་ཀ་ཞུ་ཡ། ད་གོན་ཇི་ད་མ་ཤི་ན་ཁྱེད་ཀྱི་མོ་རེ་ཁ་སོང་། ད་ཡ་བུ་ཡ་མིང་ཅིག་ཡོད་རེད་ཡ། བུ་དེ་མིང་གོ་ད་ཡ། བུ་དེ་ཨ་མ་ཀྱེ་འདི་ད་ཅིག་ཏོ་ཡོད་ས་འགྲོ་ཡ། ཨ་འདྲ་ཟེར་རེད་ད་ཁྱེད། ཨ་ཅག་ལ་ད་དང་པོ། ཨ་ད་ལེ་པ་ན་ལི་གོ། ང་ཏིས་ཀུན་དགའ་འགྲོ་ལ་ན་ཏིས་སྙིང་རྗེ་མོ་འགྲོ་དང་ས། ང་ལ་ཀུན་དགའ་མང་པོ་ཡོད། ཡ། ད་མེ་ལོ་ཀ་ད་ཁྱེད། ཀུན་དགའ། བུ་སྐད་སྙིང་རྗེ་མོ་འགྲོ། དཀོན་མཆོག་འགྲོ་ལ་ན་ཡང་སྙིང་དུ་སྙིང་རྗེ་ཏོ་ཐུ། དཀོན་མཆོག་འགྲོ་ལ་ར་མིང་ཡང་མིས་བུ་ཏིས་སྙིང་རྗེ་ཏོ། བློ་བཟང་། བློ་བཟང་ལས་རྫིག་མདོག་དེ། ང་དྲན་མི་འདུག་ཀླད་པ་ནང་ལ། ཡ་ཡ། བློ་བཟང་འགྲོ་ལ་ར་སྐུ་ཞབས་འགྲོ། སྐུ་ཞབས། ཨོ། ཟླ་བ་སྒྲོལ་མ་སྤེན་པ་སྒྲོལ་མ་མི་མང་འགྲོ་སྤེན་པ། ཨ་མ་ཚོ་ཐོ་ལ་སྤེན་པ་འགྲོ་ལ་ང་རྡོ་རྗེ་ལ་འགྲོ་ལ། ད་ཧ་ཅང་སྐྱོ་ལ་ད་ཁྲེའུ་གུ་རྡོ་རྗེ་ལ། ད་གོ་ཉག་པོ་ལ་ད་ང་ཚོ་མི་ཚང་མ་ལོག་ལོག་ལ་ད་གོ་ཉག་པོ་ཕྱིན་ད། ད་ག་ལ། མི་བུ་གཅིག་མིང་ཁུ་ཐོན་ཟེར་ར། ལས་ཀ་འདི་འཇོན་མདོག་ཡོད་རྒྱུ་རུང་། མ་དཀོན་མཆོག་བཀྲ་ཤིས་འགྲོ། སངས་རྒྱས། ཆེ་མདོག་ང་སྐྱབས་འདི་ཚོ་ཅིག་ཆེ་མདོག་རུ། དཀོན་མཆོག་བཀྲ་ཤིས་འགྲོ་ཡོ། ཆ་ཡ་ས་ངའི་སི་རི་ཡས་རེད་ད། I'm dead serious, okay? སྐྱབས་འཇོན་མདོག་འདུག་ལ་ཟེར་ལོ། སྐྱབས་ཡོད་ན་ཀ་མེན་སྐྱབས་ཡོད་ན་ཀུ་ཤི། སྐྱབས་ཡོད་ན་ཨེ་འདྲ་རུ་བྲིས་རོགས་ཞུས། ད་ཚར་ར་ད། ཚར་ར། ཁྱོད་ད་སི་ཊོབ་བྱེད་ག་ད་ཚང་མ་ལོ་བརྙན་ཐུང་འདི་དང་རང་ཙམ་བཞག་ཡིན། ཚང་མ་ལོ་བྲོ་བ་ཆེན་པོ་བྱུང་བ་ར་ཡོད། བྲོ་བ་ཆེན་པོ་བྱུང་ཡོད་ཤ་ལེ། ཟུ་མ་ལེ་ཚོ་བྲོ་བ་ཆེན་པོ་བྱུང་ཡོད་ར། ད་ང་བྲོ་ཚོར་རོ་ཚོར་བྲོ་སྡིག་ཏི་སྙིང་རྗེ་མོ་རོ་ཚོར་སོ་ཡ། ཁྱོད་ཚོ་ཅི་ནི་ཊ་རའི་བྱས་ན་ཡག་པོ་ཡོད་ཟེར། ད་མིས་ང་ཚོ་ད་ཡག་པོ་ལེན་ཨེ་འདྲ་ཡག་པོ་རྒྱབ་མིན་ན་གི་གཞན་པ་དུ་སོ་ཡོད་གི་གཞན་པ་འགྲོ་ཡང་ཨེ་འདྲ་བྱས་ན་ཡང་སྙིང་རྗེ་ར། ཁོང་ཚོ་ཁྱེད་ཤི་སྟངས་ཡག་པོ་འགྲོ་ཨེ་འདྲ་བྱེད་དགོས་ན་ཡང་ང་ཚོ་ད་ད་ག་སེ་བྱེད་ར། For entertainment purpose. ར་ཡ། ཚང་མ་ལོ་ཐུགས་རྗེ་གནང་། Bye, see you in her next vlog. Like, share, subscribe བྱས་དྲན་མ་བརྗེད་རོགས་གྱིས། དགའ་རྟགས་སྟོན་རོགས་གནང་། ཁ་རེ།